མཛད་རིམ་དྲུག་པ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་སྒོ་མང་མཁན་ཟུར་རིན་པོ་ཆེ་མཆོག་གིས་ཚོགས་འདུའི་ངོ་སྤྲོད་དང་འབྲེལ་བའི་ཕེབས་བསུའི་གསུང་བཤད་སྐར་མ་10་རིང་གནང་རྒྱུ། Now I welcome the General Secretary of International Gelugpa Foundation to Khensul Rinpoche Jitun Losang Gyaltsen to deliver his welcome speech. ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སྒྲོལ་ཞིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ། འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་གི་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་གྱི་ནི་ཆོས་བརྒྱུད་འཛིན་པའི་དགེ་འདུན་གྱི་བར་གྱི་ཤེས་ཡོན་བརྗེ་ལེན་གྱི་ནི་ལས་གཞིའི་དགོས་པ་དམིགས་ཡུལ་དང་འབྲེལ་ནས་ད་ཚིག་ཁ་ཤས་ཤིག་ཞུ་ཡག་ལ། ཐོག་མའི་ཆ་ལ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོས་དང་པོ་དེ་ལ་གསལ་བཤད་ཞུ་ཡ་གཅིག་ལ། ཨ་ནི་ཐོག་མའི་ཆ་ལ་ང་ཚོས་ཨ་ནི་སྐུ་མགྲོན་གྱི་གཙོ་བོ་རྣམ་པ་གཉིས་འདུག་སེ་གདན་འདྲེན་ཞུས་ཡོད་རེད། བྱས་ཙང་གཅིག་ད་ང་ཚོ་སྐྱབས་རྗེ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་སྐུ་མགྲོན་གྱི་གཙོ་བོ་ལ་ང་ཚོས་སྙན་སེང་ཞུས་པ་ནང་བཞིན་རིན་པོ་ཆེ་གིས་ཨ་ནི་ཐོག་མའི་ཆར་ཞལ་བཞེས་གནང་ཡོད་རེད། ཡིན་ན་ཡང་ཨ་ནི་ད་ལྟ་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དེ་རིང་མ་གཏོགས་ནས་མ་གྲུབ་པ་ཡིན་སོང་ཙང་། དེ་རིང་ཚུར་མཛད་རིམ་ལ་རྗེས་ཟིན་ཡ་དེ་ཨ་ནི་བྱུང་ཡོད་མ་རེད། ཨ་ནི་རིན་པོ་ཆེའི་ངོས་ནས་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རོགས་གནང་། འོ་དེའི་ལྗགས་ལན་འདི་གསུང་གི་འདུག་འདི་ངས་དེ་རིང་འདི་སྒང་ལ་ཨ་ནི་ཕར་སྙན་སེང་ཞུ་ཡ་ཡིན། གཉིས་པའི་ཆ་ལ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཨ་ནི་ཤྲི་ལང་ཀ་དགོན་ཁག་མང་པོ་ཡོད་པའི་ནང་ནས་ཨ་ནི་ཀ་པིལ་ཝ་སྟུ་གི་དགོན་པ་མཁན་པོ་ཝ་སུ་དེ་བ་མ་ཧཱ་ནཱ་ཡག་མ་ཧིན་དཱ་བ་ས་ཐེ་རོ་ཨ་ནི་ཁོང་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཁ་སང་ཨ་ནི་མཚན་མཚན་གང་ད་ཤྲི་ལང་ཀ་ནས་ཨ་ནི་སྦེང་ལོར་ལ་ཕེབས། ཨ་ནི་དེ་རིང་ཞོགས་ཀས་ཨ་ནི་སྦེང་ལོར་ནས་ཧུབ་ལི་ལ་ཕེབས་ནས་ཨ་ནི་ཞོགས་ཀས་ཆུ་ཚོད་8་པ་ཙམ་ཅིག་ལ་ཧུབ་ལི་འབྱོར་བྱས། དེ་ནས་ཨ་ནི་ཆུ་ཚོད་9་པ་ཙམ་ཅིག་ལ་ང་ཚོའི་ཨ་ནི་མོན་གྷོ་ལ་བཞུགས་གནས་ལ་གདན་འཁོད། ཨ་ནི་དེ་ནས་ད་ལྟ་ང་ཚོའི་འདིའི་ཚོགས་མགོན་ལ་འདུག་སེ་ཕེབས་ཡོད་རེད། དེ་ཡིན་སོང་ཙང་ང་ཚོ་ཚང་མའི་ངོས་ནས་ཁོང་ལ་འདིར་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་ཞུ་ཡས་ཡིན། གཉིས་པ་དེ་ལ་ང་ཚོས་དམིགས་བསལ་གྱི་ཨ་ནི་སྐུ་མགྲོན་ཁག་ཁ་ཤས་ལ་འདུག་སེ་གདན་འདྲེན་ཞུས་ཡོད་རེད། དེའི་ནང་ནས་དམིགས་བསལ་གྱི་སྐུ་མགྲོན་ཨ་ནི་གཅིག་ལ་ང་ཚོ་ད་ལྟ་IBC་ཟེར་གྱི་ཡོད་རེད། ད་IBC་ཟེར་ཡ་དེ་རྒྱལ་སྤྱིའི་ནང་པའི་མཐུན་ཚོགས། ཨ་ནི་ད་ནང་པའི་གི་ཨ་ནི་མཐུན་ཚོགས་ཆེ་ཤོས་ཅིག་རེད། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཨ་ནི་ཌི་རེག་ཊར་ཞུས་ན་མི་འདུག་སྤྱི་ཁྱབ་ཌི་རེག་ཊར་ཡང་ན་ངེས་སྟོན་པ་ཨ་ནི་ཌོག་ཊར་ད་ལྟ་ང་ཚོའི་ཨ་ནི་ཨ་བྷི་ཇིད་ཨ་ནི་ཁོང་འདི་རྩ་བའི་ཆ་ནས་ཨ་ནི་ཕྱག་ལས་མང་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོའི་ཨ་ནི་འདིའི་ལས་འགན་འདི་རྒྱལ་སྤྱིའི་ཨ་ནི་ནང་པའི་མཐུན་ཚོགས་དང་ཟུང་འབྲེལ་གྱིས་ཨ་ནི་ཞུ་གི་ཡོད་སོང་ཙང་། ཨ་ནི་ལས་དོན་འདི་གལ་ཆེ་ལ་གཟིགས་ནས་ཨ་ནི་ཁ་སང་ལྡི་ལི་ནས་ཨ་ནི་འདི་ཕེབས་ནས་ཁ་སང་དགོང་དག་ང་ཚོ་འདི་ཨ་ནི་འབྱོར་ཡོད་རེད། དེ་ཡིན་སོང་ཙང་ཨ་ནི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ངེས་སྟོན་པ་ཌི་རེག་ཊར་ཨ་ནི་ཨ་བྷི་ཇིད་མཆོག་ལ་ང་ཚོ་ཚང་མའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ག་ནང་བཞིན་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཨ་ནི་དྲུང་ཆེ་ང་ཚོ་ཤར་རྩེ་གྲྭ་ཚང་གི་ཨ་ནི་མཁན་ཟུར་རིན་པོ་ཆེ་ཨ་ནི་ད་ག་ནང་བཞིན་ད་ཕྱག་ལས་ཁོ་ཚོ་ལས་ཁུངས་གཅིག་པ་རེད། ཡིན་ཙང་ཨ་ནི་རིན་པོ་ཆེ་མཆོག་ཀྱང་ཨ་ནི་ཕྱག་ལས་མང་པོ་ཡོད་པའི་ནང་ནས་ད་ད་ལྟ་དེ་སྐད་ཆ་དོན་ཆེན་གཟིགས་ནས་ཨ་ནི་ཁ་སང་དགོང་དག་ང་ཚོ་འདི་ཞབས་སོར་འཁོད་ཐུབ་པ་བྱུང་ཡོད་རེད། རིན་པོ་ཆེ་མཆོག་ལ་ང་ཚོ་ཚང་མའི་ཕྱོགས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོ་ པཱ་ལི་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པའི་ཨ་ནི་ལས་ཀ་འདི་ཨ་ནི་ཐོག་མའི་ཆ་ལ་ང་ཚོ་ལོ་ལྔ་གི་རིང་ལ་འཆར་གཞི་བཏིང་ནས་ད་ད་ལན་འདི་ཐེངས་གསུམ་པ་ཆགས་ཀྱི་ཡོད་རེད། དེའི་ལོ་ལྔ་རིང་འདི་གི་ད་ཐོག་མའི་ཨ་ནི་ག་རེ་ཟེར་བ་ད་ལས་འགུལ་བརྩམས་མཁན་ཞུས་ན་མི་འདུག་ཨ་ནི་དེའི་ཐོག་ལ་ཡ་དགོངས་པ་བཞེས་བྱས་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ། སྐུ་སྒེར་ནས་ཨ་ནི་སྙན་སེང་ཞུ། ང་ཚོའི་མཁན་རིན་པོ་ཆེ་རྣམ་པ་ཚོ་མཉམ་དུ་ཚོགས་འདུ་ཚོགས། དེ་གི་དེ་ཨ་ནི་གྲ་སྒྲིག་ཞུ་ཡ་དང་དེ་གི་དེ་ཨ་ནི་ལམ་སྟོན་དང་ད་དགོངས་འཆར་གང་གའི་ཐུགས་འགན་བཀང་བཞེས་མཁན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བློ་ཤར་ཡེ་ཤེས་ཀྱི་ཨ་ནི་ལས་ཁུངས་ཅིག་ཡོད་པ་འདི་གི་མགྲིན་ཚབ་པ་སྐུ་སྒེར་སྦྱིན་པ་ལགས། ཨ་རི་སྦྱིན་པ་ལགས་ཨ་ནི་ཆེད་དུ་ད་དེ་ང་ཚོའི་ཕེབས་བསུ་ཕེབས་ཡོད་རེད། དེ་ཡིན་ཙང་ཨ་ནི་སྦྱིན་པ་ལགས་ལ་ང་ཚོ་ཚང་མའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ག་ནང་བཞིན་ད་ང་ཚོའི་གདན་ས་ཁག་ཨ་ནི་གཉིས་རེད། ད་ག་ནང་བཞིན་ར་སྟོད་རེད། ཨ་ནི་ས་སྐྱ་རེད། ད་ག་ནང་བཞིན་ང་ཚོའི་རྙིང་མ་རེད། ད་ག་ནང་བཞིན་ཨ་ནི་བཙུན་དགོན་རེད། འོ་དེ་མཁན་རིན་པོ་ཆེ་རྣམ་པ་དང་དེ་མ་ཡིན་པ་ང་ཚོ་གྲྭ་ཚང་ཤར་བྱང་གཉིས་ཀྱི་ཨ་ནི་ལས་སྣེ་རྣམ་པ་རེད། ཕྱག་མཛོད་རྣམ་པ་རེད། ལ་སྤྱི་གི་ཕྱག་མཛོད་རྣམ་པ་རེད། ཨ་ནི་གཞིས་གྲོང་སྐུ་ངོ་ས་གནས་གྲོས་ཚོགས་ད་ག་ནང་བཞིན་རང་བཙན་ཚོགས་ཆུང་ལ་གཙོས་པའི་ཨ་ནི་སྤྱི་མི་རྣམ་པ་སྐུ་མགྲོན་མང་པོ་ཅིག་ང་ཚོས་གདན་འདྲེན་ཞུས་པ་ནང་བཞིན་དེ་རིང་འདི་ག་ལ་འདུག་སེ་ཞབས་སོར་འཁོད་ཐུབ་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ཚང་མ་ལོ་ང་ཚོས་ད་ལྟ་འདི་གལ་ཆེ་དོན་ཆེ་ཟིན་ནས་ཕེབས་པ་འདི་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་དུ་ཞུ་ཡ་ཡིན། དེ་ཡིན་ཙང་ད་ང་ཚོས་ཨ་ནི་འཚམས་འདྲི་ཞུ་ཡ་དང་། གཉིས་པ་འདི་ད་གཙོ་བོ་ང་ཚོས་ད་ལྟ་ཨ་ནི་ལས་རིམ་འདི་ཨ་ནི་དགོས་པ་ཟེར་ན་མི་འདུག་དམིགས་ཡུལ་ཟེར་ན་མི་འདུག་འདི་ཅིག་རགས་རིམ་ཅིག་ད་ཞུས་པ་ཡིན་ན་མ་ཤེས་མང་ཆེ་མཁྱེན་གྱི་ཡོད་རེད། འདི་ནང་ལ་ཨ་ནི་ཐུགས་ཁག་གནང་མཁན་མང་ཆེ་གིས་མཁྱེན་གྱི་ཡོད་རེད། དེ་ང་ཚོས་འདི་ནི་ལོ་གསུམ་ཕྱིན་བྱས་ཨ་ནི་ད་ད་ལོ་འདི་ལོ་གསུམ་པ་ཆགས་ཀྱི་ཡོད་རེད། ད་འདི་གི་ཐོག་མའི་དམིགས་ཡུལ་འདི་སྐྱབས་མགོན་རིན་པོ་ཆེ་གིས་སྔ་མ་ནས་ཨ་ནི་བཀའ་ཐེངས་མ་མང་པོ་གནང་ཡོད་རེད། གང་ཡིན་ཟེར་ན་ང་ཚོས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་ཨ་ནི་ཆོས་བརྒྱུད་མཐུན་འབྲེལ། ཆོས་བརྒྱུད་ནང་ཕན་ཚུན་འདི་ནི་མཐུན་འབྲེལ། ཆོས་ལུགས་ནང་ཕན་ཚུན་གྱི་འདི་ནི་མཐུན་འབྲེལ་གྱི་ཐོག་ལ་ཨ་ནི་ཁོང་གིས་དགོངས་པ་བཞེས་ནས་བཀའ་སློབ་གནང་བ་ནང་བཞིན། ད་ང་ཚོ་ད་ལྟ་ཨ་ནི་ནང་པའི་རྒྱལ་ཁབ་མང་པོ་ཡོད་རེད། ཡིན་ན་ཡང་རང་རང་གི་ས་ནས་ཅིག་ནང་པའི་གི་དགོན་པ་ཁག་གི་བྱེད་སྒོ་གནང་ཡ་དང་དེ་གི་དེ་ཨ་ནི་ཅིག་ཆད་ལུས་མེད་པ་གནང་གི་ཡོད་རེད། རེད་དེ་ང་ཚོ་ཅིག་དཀྱིལ་འཁོར་གཅིག་གི་ནང་ལ་འཛོམས་ནས་ཨ་ནི་ཅིག་བྱེད་ཡ་དེ་ཉུང་ཤས་ཅིག་ཆགས་ཀྱི་ཡོད་རེད། ལྷག་དོན་དུ་ང་ཚོ་དགེ་འདུན་པའི་བར་ལ་ཨ་ནི་མཉམ་དུ་ཚོགས་ཡ་དེ་ཨ་ནི་ད་རེ་ཟུང་རེ་ཟུང་ཏོག་ཙམ་འབྱུང་གི་ཡོད་རེད། བྱས་ཙང་འདི་ང་ཚོ་ཅིག་ཨ་ནི་ཕར་ཚུར་ཨ་ནི་འདུལ་བའི་གི་ཕྱག་ལེན་ཉམས་ལེན་རེད། དགེ་ཚུལ་སློང་གི་བསླབ་སྡོམ་རེད། ད་ནང་བཞིན་ཅིག་དགེ་ཚུལ་དགེ་སློང་སྒྲུབ་པའི་སྐབས་ཀྱི་ང་ཚོ་བཅས་སྒོ་རྣམ་གསུམ་རེད། འདི་གི་དེ་ད་གཅིག་གཅིག་གི་རྒྱུས་ཡོད་འདྲ་བོ་ཞིག་ཆགས་པ་ཡིན་ན་ཡག་པོ་འདུག་ག་གསུངས་རྗེས་བཀའ་ཕེབས་པ་གཞིར་བཟུང་གིས་ང་ཚོས་ཨ་ནི་ད་འདི་ལས་འཆར་འདི་དབུ་འཛུགས་ཞུས་པ་རེད། ང་ཚོ་ད་བོད་པའི་སྤྱི་ཚོགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གནས་བརྟན་སྡེ་པའི་གི་ཆོས་བརྒྱུད་ཨ་ནི་དགོན་སྡེ་ཁག་གི་དང་མི་མང་གི་ཅིག་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། ང་ཚོ་ལ་ཅིག་བློ་རྟོགས་ཤེས་ན་མི་འདུག་ཨ་ནི་ཅིག་ངན་ཕྱོགས་ནས་ང་ཚོ་ཅིག་བསམ་ཚུལ་ཅིག་དང་ཨ་ནི་ཅིག་བཀའ་མོལ་གླེང་ཕྱོགས་ཅིག་ཡོད་པ་འདི་ཅིག་འགལ་ཟླ་ཡོང་ཡ་གི་ད་གནད་འགག་འདྲ་བོ་ཅིག་གི་གཉིས་ཆགས་ཀྱི་ཡོད་རེད། ང་ཚོས་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་མང་པོ་ཅིག་གིས་ཨ་ནི་གནས་བརྟན་སྡེ་པ་ཟེར་དུས་ཅིག་ཨ་ནི་ཐེག་དམན་པ་ཟེར་ནས་ཀྱི་ཅིག་མང་པོ་ཅིག་གིས་ཅིག་དམན་ཕྱོགས་ལ་ཅིག་ངོས་འཛིན་གནང་ཡག་ཅིག་དང་། ཨ་ནི་ད་ནང་བཞིན་གནས་བརྟན་སྡེ་པ་གིས་མང་པོ་ཅིག་གིས་ཐེག་ཆེན་ཟེར་ཡ་དེ་ཅིག་སངས་རྒྱས་ཀྱི་བཀའ་མ་རེད་ཟེར་བྱས་ཨ་ནི་འདི་ཅིག་ཁ་ཁ་འདྲ་བོ་ཅིག་ཕལ་ཆེར་ང་ཚོ་དང་དཔེ་ཁ་ཁ་ཡིན་པ་ཚོ་འདྲ་བོ་ཅིག་ལ་ཨ་ནི་ངོས་འཛིན་གནང་ཡག་གི་འདི་འདྲས་ཀྱི་ཨ་ནི་ང་ཚོ་ད་གོམས་གཤིས་ངན་པ་ཅིག་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡང་འཇགས་བསྡད་ཡོད་རེད། ཨ་ནི་དགེ་འདུན་པ་མང་པོའི་རྩ་ལ་ཡང་ཨ་ནི་བསམ་འཆར་འདིའི་བསམ་བློ་འདི་འཁོར་གྱི་ཡོད་རེད། བྱས་ཙང་ད་ང་ཚོ་འདི་གཅིག་གཅིག་ལ་དག་སྣང་སྦྱང་ཐུབ་ཡ་ཅིག་དང་གཅིག་གཅིག་ལ་ཡིད་ཆེས་སླེབས་ཡ་དང་གཅིག་གཅིག་ལ་བློ་ཁེལ་སླེབས་ཡ་འདི་ང་ཚོས་གཅིག་གཅིག་ལ་རྒྱུས་ལོན་བྱས་ནས་ཨ་ནི་གནས་བརྟན་སྡེ་པ་ཚོས་ང་ཚོ་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པའི་དགོན་སྡེ་ཁག་གི་བཅས་སྒོ་རྣམ་གསུམ་ཨ་ནི་སློབ་སྦྱོང་གནང་སྟངས་ཉམས་ལེན་གནང་སྟངས་ཚོགས་ཚོགས་སྟངས་དགེ་ཚུལ་སློང་གི་ཅིག་སྡོམ་པ་ལེན་སྟངས་འདི་གི་དེ་ཅིག་རྒྱུས་ཡོད་འདྲ་བོ་ཅིག་ཆགས། ང་ཚོ་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་དེ་ཚོ་ཕ་གི་གནས་བརྟན་སྡེ་པ་རང་གི་དགོན་པ་རང་ལ་ཕྱིན་རྗེས་ཨ་ནི་ཕྱག་ལེན་ཉམས་ལེན་ག་འདྲས་གནང་གི་འདུག་འོ་དེ་གི་དེ་ཅིག་རྒྱུས་ཡོད་འདྲ་བོ་ཆགས་པ་ཡིན་ན་ཨ་ནི་དངོས་གནས་དགེ་འདུན་མི་ནང་ལ་ཅིག་དག་སྣང་ཡོང་ཡ་ལ་ཏན་ཏན་ཕན་ཐོགས་ཡོད་རེད། ང་ཚོའི་ཚོགས་ཆུང་གི་ངོས་ནས་ལྷག་པར་དུ་ད་ང་ཚོ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ང་ཚོ་གདན་ས་ཁག་གི་མཁན་རིན་པོ་ཆེ་རྣམ་པ་ཚོ་ལ་ག་རེ་བཀའ་མངགས་ཞུས་ཡོད་རེད་ཞེས་པ་ཡིན་པ་ཡིན་ན། ད་ལྟ་འདི་ཕེབས་མཁན་འདི་དགེ་བཤེས་རྣམ་པ་ཚོ་གི་དགོན་པ་གི་སྐུ་ཚབ་རེད། ཕེབས་ཡ་ད་མི་གཅིག་ཚོ་གཉིས་ཚོ་ཕེབས་ཀྱི་ཡོད་རེད་དེ། ཕེབས་བཞག་པ་འདི་ཚུར་ཕེབས་ནས་དགོན་པ་ནང་ལོགས་ལ་ཨ་ནི་ཕ་གི་གི་མྱོང་ཚོར་འདི་ཆ་ཚང་པར་གྱི་ལམ་ནས་རེད། བརྙན་གྱི་ལམ་ནས་རེད། བཀའ་མོལ་གསུངས་ནས་ཀྱི་ཨ་ནི་འདི་གི་འདི་ཆ་ཚང་ཅིག་འགྲེལ་བཤད་ཞུ་དགོས་ཡོད་ཟེར་བྱས་ད་གིན་འདི་བ་ཚོས་ཞུས་པ་ནང་བཞིན་ཨ་ནི་དགོན་སྡེ་ཁག་གི་གྲྭ་ཚང་ནང་ལ་ད་གིན་འདི་བ་ནས་འདུག་སེ་མ་ཨ་ནི་བརྙན་འགྲེམས་ས་བརྙན་དེ་པར་འགྲེམས་སྤེལ་བྱེད་ས་པར་འགྲེམས་སྤེལ་བྱས་གསལ་བཤད་ཞུ་ས་གསལ་བཤད་ཞུས་ནས་ཨ་ནི་འདུག་སེ་ཡག་པོ་བྱུང་ཡོད་རེད། བྱས་ཙང་ད་མདོར་བསྡུ་ན་ཨ་ནི་ང་ཚོའི་ཆོས་བརྒྱུད་འཛིན་པ་ད་ད་ལྟ་ཡོད་ཚད་ཡོངས་གྲགས་འདྲ་ཅིག་གི་ད་གསུམ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་ན་ཆོས་སྲུང་སྡེ་པ་ང་ཚོ་ད་དུང་ནས་གདན་འདྲེན་ཞུ་ཡ་གི་ཐབས་ཤེས་ཞུ་གི་ཡོད་རེད། དེ་མ་གཏོགས་ད་གནས་བརྟན་སྡེ་པ་དང་ཨ་ནི་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་གི་ཨ་ནི་ཆོས་བརྒྱུད་འཛིན་པ་གཉིས་དེ་ད་ད་ལྟ་ང་ཚོ་ཚོགས་ནས་ལོ་གསུམ། ད་དུང་ལོ་གཉིས་ཚོད་ཅིག་ནས་ལོ་ལྔ་གི་འཆར་གཞི་འདུག་ཚོགས་ཡ་གི་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་དགེ་འདུན་པ་ནང་ཕན་ཚུན་ཨ་ནི་གཅིག་གཅིག་ལ་རྒྱུས་ཡོད་ཆགས། དེ་གི་ཨ་ནི་གཅིག་གཉིས་ཀ་ལོ་ནང་པ་སངས་རྒྱས་པའི་གི་རྗེས་འཇུག་ཡིན་པ་ལ་ཡིད་ཆེས་རྙེད། དེའི་ཡིད་ཆེས་རྙེད་པ་ཙམ་མ་ཡིན་པ་ཨ་ནི་རང་རང་གི་རྗེས་འཇུག་མི་མང་སེར་སྐྱ་དེ་གི་དེ་ལ་ཡང་ཨ་ནི་ང་ཚོ་ཆོས་བརྒྱུད་ནང་ཕན་ཚུན་ཨ་ནི་གཅིག་དག་སྣང་སྦྱང་ཡ་དང་ཆོས་བརྒྱུད་ནང་ཕན་ཚུན་གྱི་ཨ་ནི་བྱེད་སྒོ་གཅིག་རྣམ་གསུམ་དང་དགེ་སློང་ཡིན་ན་དགེ་སློང་གི་སྡོམ་པ་ག་རེ་ག་རེ་ཅིག་སྲུང་གི་ཡོད་པ་དང་འོ་དེ་གི་དེ་ཨ་ནི་ཆ་ཚང་ཅིག་ཕར་ཨ་ནི་རྒྱུས་ཡོད་འདྲ་བོ་ཆགས་པ་ཡིན་ན་ཏན་ཏན་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ད་ཆོས་ལུགས་ནང་ཕན་ཚུན་གྱི་ཨ་ནི་ཅིག་མཐུན་སྒྲིལ་ཡོང་བ་ལ་ད་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བ་དང་གནས་བརྟན་སྡེ་པ་དང་པཱ་ལིའི་ཆོས་བརྒྱུད་འཛིན་པ་ཡིན་ན་ལེགས་སྦྱར་ཆོས་བརྒྱུད་འཛིན་པ་ཡིན་ན་འདི་ཆོས་ལུགས་ལོགས་ཀ་ད་མ་རེད་དེ། ཡིན་ན་ཡང་ཆོས་ལུགས་ཨ་ནི་ཆོས་བརྒྱུད་འཛིན་པ་བརྒྱུད་པ་འདི་ཏོག་ཙམ་ཁ་ཁ་འདྲ་པོ་ཅིག་ཆགས་པ་མ་གཏོགས་རྩ་བའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་པ་གཅིག་མཚུངས་ཡིན་པ་འདི་ལ་ངེས་པ་རྙེད་ཡ་འདི་ང་ཚོའི་དམིགས་ཡུལ་དགོས་པ་ཨ་ནི་གཙོ་བོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་ང་ཚོ་བོད་བརྒྱུད་དགེ་འདུན་པའི་ནང་ནས་ཐེ་ལན་དང་ཤྲི་ལང་ཀ་དང་ཡང་འདི་འདྲ་ལ་ང་ཚོ་ཅིག་སློབ་སྦྱོང་བྱེད་པར་ཕྱིན་པ་ཡིན་ན་ཡང་ཕ་གིའི་ནང་ཡ་འདྲ་བོ་ག་རེ་ག་རེ་འདུག་ག་ཡང་ཕ་གིའི་དགོན་པ་ཚོ་ནས་ང་ཚོ་ལ་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་འདུག་ག་འདི་གི་དེ་རྒྱུས་ཡོད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཐེ་ལན་ཡིན་རུང་ཤྲི་ལང་ཀ་ཡིན་རུང་ཨ་ནི་ལའོ་སི་ཡོད་རེད། ད་ད་ལྟ་འདི་ན་ཨ་ནི་ཀོ་རི་ཡ་ནས་ཡོད་རེད། ཁོ་རང་ཚོ་རྣམ་པ་ཚོས་འདི་བ་ང་ཚོའི་བོད་བརྒྱུད་ཀྱི་དགོན་སྡེ་ཁག་གི་ནང་ལ་སློབ་སྦྱོང་བྱེད་ག་ཕེབས་པ་ཡིན་པ་ཡིན་ན་ང་ཚོ་གི་ག་རེ་ཟེར་བ་ད་ཁོ་རང་ཚོ་ལ་ཨ་ནི་ཅིག་ཕེབས་པ་ཡིན་ན་ང་ཚོའི་ནང་དགོས་ཡ་ག་རེ་ག་རེ་ཡོད་བ་ད་ང་ཚོས་ཚང་མའི་ངོས་ནས་ད་གིན་འདོན་པ་ནས་གང་ག་ཞུ་གི་ཡོད་རེད། འདི་འདྲའི་སློབ་སྦྱོང་གནང་ག་ཕེབས་པ་ཡིན་ན་ང་ཚོའི་ད་ལྟ་དགོན་སྡེ་ཁག་གི་ནང་ལ་རྒྱལ་ཁབ་ཀྱི་དབྱེ་བ་ཡོད་མ་རེད། མི་རིགས་ཀྱི་དབྱེ་བ་ཡོད་མ་རེད། ཤ་མདོག་གི་དབྱེ་བ་ཡོད་མ་རེད། ལོ་ཆེ་ཆུང་གི་དབྱེ་བ་ཡོད་མ་རེད། ང་ཚོ་འདི་གྲངས་ཚད་བྱས་ནས་ཨ་ནི་ད་ང་ཚོ་འདི་ད་ལོ་གི་འདི་ཨ་ནི་རྐུབ་བཀྱག་ནང་མ་སོང་ན་ཁེངས་སོང་། ད་ཁྱེད་རང་ད་ལོ་ཡོང་ཡ་མི་འདུག་ཟེར་ཡ་ཡོད་མ་རེད། དེ་རིང་ང་ཚོ་མི་100་ཐམ་པ་ཕེབས་ན་100་ཐམ་པ་དེ་ལ་ཨ་ནི་སྣེ་ལེན་ཞུ་གི་རེད། ཐོག་མཁན་པོ་ནས་བྱས་པ་ཅིག་གི་དེ་རིང་གསར་དུ་ཕེབས་མཁན་འདི་ཚོ་ལ་ཐོབ་ཐང་གཅིག་པ་གཅིག་མཉམ་བཞུགས་ས་གི་ཆ་ནས་ཡིན་པ་ཡིན་ན་འདྲ་མཉམ་འདུག་སེ་ང་ཚོས་ཕུལ་གི་ཡོད་ཟེར་ནས་འདུག་སེ་ཞུ་གི་ཡོད་རེད། དེ་ཨ་ནི་ཁོ་རང་ཚོ་མཁྱེན་པ་ཡིན་པ་ཡིན་ན་ཡང་རྗེས་མ་ནས་སློབ་སྦྱོང་གནང་ག་ཕེབས་མཁན་དང་དེ་འདྲ་བྱུང་བ་ཡིན་ན་འདི་གི་དེ་ཐོག་ལ་དཀའ་ངལ་མི་འབྱུང་ཡ་དང་འདི་གི་དེ་ཐོག་ལ་ང་ཚོས་མཐུན་འགྱུར་ཞུ་ཡ་ལ་མཁྱེན་རྟོགས་བྱུང་ཡ་འདི་གི་དེ་ད་གཙོ་བོ་རེད། དེ་འདྲ་ཡིན་སོང་ཙང་ད་ང་ཚོའི་དགོས་པ་དམིགས་ཡུལ་གཙོ་བོ་དེ་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་གི་རྗེས་འཇུག་གཅིག་མཚུངས་ཡིན་པ་འདི་མཁྱེན་པའི་ཐོག་ནས་ཨ་ནི་ཕར་ཚུར་ཅིག་སློབ་སྦྱོང་གནང་ག་ཕེབས་པ་ཡིན་ན་འདི་གི་དེ་མཐུན་རྐྱེན་གྲ་སྒྲིག་ཞུ་ཡ་དང་ཡང་ཕྱག་རོགས་ཞུ་ཡ་འོ་འདི་གི་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་སོང་ཙང་ཨ་ནི་ང་ཚོ་དེ་རིང་ད་ཉི་མ་15་གི་རིང་ལ་ཨ་ནི་དགའ་ལྡན་ལ། དེ་ནས་ཤྲི་ལང་ཀ་ལ་ཉི་མ་15་ཚོད་རེད། དེ་ནས་ཐེ་ལན་ལ་ཨ་ནི་ཉི་མ་15་ཚོད་ཕེབས་ནས་ཨ་ནི་ང་ཚོས་ཕ་གིའི་ནང་ལ་ཅིག་ཤྲི་ལང་ཀ་དང་ཐེ་ལན་དེ་བ་ག་ནས་ག་ནས་གནང་གི་ཡོད་དེ་ཚུར་ང་ཚོས་ཨ་ནི་ལན་གྱི་ཚུལ་ལ་ཨ་ནི་ཚུར་བསྣམས་ནས་ཕེབས་ཡ་འོ་དེ་གི་དེ་དམིགས་ཡུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་སོང་ཙང་ད་ལྟ་འདི་ནང་ལ་ཐུགས་ཁག་གནང་མཁན་དགེ་བཤེས་རྣམ་པ་ཚོ་ལ་ཨ་ནི་བཀའ་ཞུ་ཡ་ལ་ང་ཚོའི་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་གནང་པ་གཞིར་བཟུང་གིས་ཨ་ནི་ང་ཚོ་ཅིག་དགེ་བཤེས་ཡིན་རུང་བླ་སྤྲུལ་ཡིན་རུང་ད་དགེ་བཤེས་དང་བླ་སྤྲུལ་གྱི་ལྟ་བ་འདི་གཙོ་བོ་མ་ཁྱེར་བ་བྱས་ནས་སྤྱོད་པ་འདི་གཙོ་བོ་བྱས་ནས་ཨ་ནི་ང་ཚོ་ཚང་མ་ལ་ཨ་ནི་གཅིག་མཚུངས་ཀྱི་འདུ་ཤེས་དང་ཚང་མ་ལ་ཨ་ནི་གཅིག་དག་སྣང་སྦྱང་ཡ་ཅིག་ཡོང་ཡ་གི་ཀུན་སྤྱོད་ང་ཚོ་ག་འདྲ་ཅིག་བསྟེན་དགོས་ཀྱི་འདུག་འདི་གི་འདི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་རོགས་གནང་ཟེར་ཞུ་ཡ་འོ་དེ་འདྲ་ཅིག་ཡིན། དེ་དང་འབྲེལ་ནས་ད་ཚང་མ་ལ་དེ་རིང་འདི་ཐོག་ལ་གལ་ཆེན་པོ་ཅིག་ནས་གཟིགས་ནས་ཕེབས་པ་འདི་ལ་དམིགས་བསལ་གྱི་ཡང་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་།